ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། རྩ་བ། སྤྱོད་ལམ་ཀུན་ཏུ་རང་རྒྱལ་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་དང་། གདུག་དྲག་པོའི་སྣོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཤོག། ཚིག་འདི་དག་གིས་སོ་སོར་ཡོད་པའི་ཉོན་མོངས་ཕྱོགས་ཀྱི་སེམས་དེ་དག་ལ་འདུལ་སྟངས་ཇི་ལྟར་བྱེད་དགོས་པའི་ཐད་འགྲེལ་བཤད་བྱེད་ཀྱི་ཡོད། ང་ཚོའི་སེམས་ལ་སྐྱེ་བ་ཐོག་མ་མེད་པ་ནས་ཉོན་མོངས་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་ཡོད་སྟབས། གཞན་ཕན་གྱི་ལྟ་བ་ཡར་རྒྱས་གོང་འཕེལ་གཏོང་རྒྱུར་ཧ་ཅང་དཀའ། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།